རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་འདུན་རིན་ཆེན་ལགས་ཀྱིས་མི་ལོ་21་ལྷག་གི་རིང་རྒྱ་ཡི་བཙོན་འོག་ཏུ་དཀའ་སྡུག་མྱོང་བའི་རྗེས་སུ། བོད་ཀྱི་རྒྱལ་ས་ལྷ་སའི་ནང་ཆོལ་གསུམ་མཐུན་ཚོགས་ཞེས་པའི་གསང་བའི་སྒྲིག་འཛུགས་ཐོག་མར་གསར་འཛུགས་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དམ་པ་རིག་འཛིན་ཆོས་ཉིད་ལགས་དང་། མི་ལོ་18་ལྷག་གི་རིང་རྒྱ་ཡི་བཙོན་འོག་ཏུ་དཀའ་སྡུག་མྱོང་བའི་རྗེས་སུ། བོད་ཀྱི་རྒྱལ་ས་ལྷ་སའི་ནང་ཚ་ཟུར་སློབ་གྲྭ་ཐོག་མར་གསར་འཛུགས་གནང་མཁན་བློ་བཟང་ཡོན་ཏན་ལགས་གཉིས་ཀྱི་སྐོར་གཤམ་ལ་ངོ་སྤྲོད་གནང་གི་ཡོད། བློ་བཟང་ཡོན་ཏན་ལགས་ཀྱིས་ཁོ་ཟུར་དུ་དེ་འདྲ་བུ་ཆུང་ཆུང་ལ་བོད་ཡིག་བསླབ་ཡ་ལ་དེ་འདྲ་སློབ་གྲྭ་ཅིག་བཙུགས་འདུག་དེ་ཕལ་ཆེར་88་ལོ་ཡན་དུ་བ་ཡིན་པ་ཡོད། ཨ་ནི་དེ་དུས་བཙུགས་དུས་ཙམ་པ་དེ་ཁོ་རང་དང་པོ་བཙུགས་མཁན་ཁོ་རང་རེད། ཨ་ནི་ང་གཉིས་གྲོང་པ་སོང་ཙང་ཨིན་ཇི་ལ་བལྟས་བལྟས་ཁོ་ཚོ་ལ་རོགས་པ་བྱེད་པར་བསླབ་ཡ་ལ། བར་སྐོར་ནང་ལོགས་ལ་ང་ལ་ཨིན་ཇི་རྒན་ལགས་ཟེར་གི་རེད། སྤུ་གུ་དེ་ཚོ་ཕ་མ་དེ་ཚོ་དེ་ཐུག་ག་སོང་ང་ལ་ཨིན་ཇི་རྒན་ལགས་ལབ་དགོས་རེད། ངའི་མིང་འབོད་མཁན་ཡོད་མ་རེད། ཨ་ནི་གཞུག་གུ་ལ་དང་པོ་དེ་བ་དུ་སྤུ་གུ་མང་པོ་མི་འདུག་བཙུགས་དུས་ཙམ་པ་ཁོ་རང་ཡི་གེ་སྒོ་ར་ཡི་གེ་ཆུང་ཆུང་ཅིག་ཡོད་རེད། དེ་ནང་ལ་སྤུ་གུ་བཞི་ཙམ་ལྔ་ཙམ་ཞིག་མི་འདུག་འོ་དེ་འདྲ་བྱས་བྱས། ཨ་ནི་སྤུ་གུ་མང་རུ་མང་རུ་འགྲོ་དུས་ཙམ་པ་དེ་ནི་འོག་མི་གེ་ལ་ད་ལྟ་ཚ་ཟུར་ནང་ཁང་པ་སྟར་པ་ཞིག་འདུག་འོ་དེ་བཟོ་བཅོས་བརྒྱབ་སོང་། སློབ་གྲྭ་དེ་ཆ་ཚང་དེ་མར་སྤོས་རེད། ཨ་དེ་དུས་སྤུ་གུ་ཧ་ལམ་50་ཙམ་འཛོམས་རེད། དེ་ནས་རྒན་ལགས་ཅིག་གདན་ཞུ་བྱས་ཤག་ད་རྒན་ལགས་འདི་སྙེ་མོ་ནས་རེད་ཤག་ཁོ་རང་མཚན་ལ་སྟོབས་རྒྱལ་ལགས་ཞུ་གི་འདུག་ཨ་ནི་སྟོབས་རྒྱལ་ལགས་མ་གིར་ཕེབས་བྱས་བྱས་ཨ་ནི་ཁོ་རང་བོད་ཡིག་དཔེ་ཡག་པོ་འདུག་ཡིག་གཟུགས་རྒྱག་ནས་བྱས་བྱས་ཨ་ནི་གཞུག་གུ་ལ་ག་ལེ་ག་ལེ་བྱས་འབྲི་ཀློག་བྱས་དང་དེ་འདྲ་ད་ཆ་ཚང་ཁོ་རང་གིས་བསླབ་དགོས་རེད། ད་ང་གཉིས་ལ་རྐྱེན་ཆག་སྒོ་མ་འཕྲད་སྐབས་དེ་ལ་སྤུ་གུ་ཧ་ལམ་100་མན་ཙམ་ཡོང་ཡོད། ང་གཉིས་ཡི་གེ་ཟླ་བ་8་ཙམ་ཞིག་ཡི་གེ་བསྡད་པའི་རིང་ལ་སློབ་གྲྭ་མི་རྒྱ་ཆེ་ཕྱིན་ཤག་ང་གཉིས་མར་ཡོང་དུས་ཙམ་པ་སྤུ་གུ་ཧ་ལམ་100་ལྷག་ཙམ་འདུག་ཨ་ནི་དེ་དགེ་རྒན་བཞི་ལྔ་ཅིག་འདུག་རྩིས་བསླབ་མཁན་དང་རྒྱ་ཡིག་བསླབ་མཁན་དང་ད་བོད་ཡིག་ད་སྟོབས་རྒྱལ་ལགས་བསླབ་གནང་འདུག་སློབ་གྲྭ་འདི་ག་ཚོད་ད་སྒེར་གྱི་སློབ་གྲྭ་འདྲ་པོ་རེད་བ། ད་སློབ་གྲྭ་འདི་དངོས་གནས་བྱས་ན་ཁོ་རང་ཚོ་དེ་འདྲ་གྲོང་པ་འདི་ཚོ་ཟེར་ཡ་བྱས་ན་དཔེ་ཕན་ཐོགས་པ་འདུག་ང་གཉིས་མར་གློད་ཚར་བའི་རྗེས་ལ་ཨ་ནི་སྲིད་ཇུས་དམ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 ་འགྲོ་གི་འདུག་ཨ་ནི་གཞུག་གུ་ལ་ཞང་ལགས་བློ་བཟང་ཡོན་ཏན་ལགས་དགོངས་པ་རྫོགས་རེད། ཟླ་བ་10་རྗེས་ལ། སྨན་ཁང་ནང་ལོགས་ཟླ་བ་ཕལ་ཆེར་9་མན་ཙམ་བཞུགས་རེད། ཨ་ནི་གཞུག་དེ་ད་ཁོ་རང་ཇོ་ཁ་ཚོ་གྲོངས་ཡག་གི་དུས་ཚོད་སླེབས་འགྲོ་ཡོད་པའི་སྐབས་དེ་ཁོས་ང་ལ་ག་ཟེར་མི་འདུག་སྙིང་རྗེ། ངའི་གདོང་བལྟས་བསྡད་ཀྱི་འདུག་ཨ་ནི་གྲོངས་ཚར་བའི་རྗེས་ལ་ད་སློབ་གྲྭ་དེ་འཇུག་མཁན་ད་གཏེར་དཔོན་ཡོད་ན་མ་འགྲོ་དེ་རེད། སྟོབས་རྒྱལ་ལགས་རེད། ཨ་ནི་ཁོ་རང་ཡིན་གྱི་མི་ཡག་པོ་འདུག་མི་དྲང་པོ། ཨ་ནི་མི་སློབ་སྦྱོང་ཡིན་ན་མི་ག་ལ་གང་འཚམ་ཡོད་མཁན། ཨ་ནི་ལྟ་བ་འབྲེལ་བ་བྱས་ཡིན་པ་ཡིན་ན་ཡག་པོ་ཡོད་ས་རེད། ཨ་ནི་ཁོ་རང་གིས་གང་ཐུབ་ཐུབ་ཅིག་འཛིན་སྐྱོང་གནང་རེད། ཨ་ནི་གཞུག་གུ་དེ་97་ཡིན་ན་98་ཡིན་ན་འོ་འདི་དེ་ཐུབ་པ་ཅིག་ཕལ་ཆེར་ཡིན་ས་རེད། ད་ང་གསལ་པོ་རང་ཤེས་ཡ་མི་འདུག་འོ་དེ་དུས་འདི་འདྲ་ཅིག་སྐབས་ལ་ཨ་ནི་སློབ་གྲྭ་དེ་སྒོ་བརྒྱབ་བཅུག་ཤག་དང་པོ་ངའི་ལས་ཀ་འདི་ད་ལྟ་སྙན་ཤལ་པའི་ལས་ཀ་འདི་མ་རག་སྔོན་ལ་ངས་འདི་བྱས་རེད། ཨིན་ཇི་ཟུར་ཁྲིད་བྱས་རེད། བར་སྐོར་ནང་ལོགས་བར་སྐོར་ཁོ་རང་ནང་ལོགས་ལ་དམའ་རིམ་སློབ་གྲྭ་བྱས་རེད། འོ་འདི་ནང་ལོགས་ལ་ཁང་པ་གླས་བྱས་ངས་ཕལ་ཆེར་ཟླ་བ་2་ཙམ་ཅིག་བསླབས་མེད་འགྲོ། ཟླ་བ་2་ཡིན་ན་3་ཡིན་ན་ཅིག་བསླབས་ངས། བདུན་ཕྲག་རེ་ལ་ཐེངས་མ་གསུམ་ཙམ་བསླབ་དགོས་རེད་ངས། དེ་ལ་སྡེ་ཚན་གཉིས་ཡོད་རེད། སྤུ་གུ་ཆུང་བ་འདི་ན་མི་སྤུ་གུ་40་50་ཅིག་ཡོད། རྒན་པ་འདི་ན་སྤུ་གུ་15་ཙམ་ཡོད་མ་རེད། མང་ཆེ་རྩེ་པོ་ཏ་ལ་ནས་རེད། ཨ་ནི་དེ་ནས་ང་ལ་དེ་སྣེ་ཤན་པའི་ལས་ཀ་དེ་རག་རེད། ཕྱི་ཟླ་5་པའི་ནང་ལ། ཟླ་བ་2་ཙམ་3་ཙམ་རེད། ཁོ་དེ་འདྲ་ཅིག་མ་འགྲོ་ངེས་ལ། དེ་ནས་ད་ལྟ་9་པའི་27། འབྲས་སྤུངས་དགོན་པའི་གི་འདི་ནས་ཞི་བའི་ངོ་རྒོལ་གནང་རོགས། འོ་ཁོ་ཚོས་ལས་འགུལ་སྤེལ་ཆོག་སྤེལ་ཏེ་ད་ཚབས་ཆེ་ཤོས་འདྲ་པོ་འདྲ་བྱུང་རེད་ད། ག་ཟེར་ན་ཁོ་རང་ཚོ་གི་འཆར་གཞི་བསྒྲིགས་པ་ནང་བཞིན་བྱས་བྱེད་ཐུབ་རེད། གཞན་མ་ཚང་མ་ལོ་མགྱོགས་པོ་མགྱོགས་པོ་མཇུག་སྒྲིལ་བ་རེད། ག་ཟེར་ན་བཀོད་སྒྲིག་བྱེད་མཁན་མེད་པ་བྱས། ཨ་ནི་ཅིག་ད་མི་སོ་སོ་དང་བླངས་སོང་ཙང་ད་ཚོགས་ཚོགས་ཚོགས་སུ་མི་10་15་10་15་10་15་སུ་རུ་རུ་རུ་བྱས། ཨ་ནི་དེ་ཨ་ནི་སོ་སོ་སོ་ག་རེ་དྲན་པ་ག་རེ་ག་རེ་བྱས་ཤག་དུས་ཚོད་ཙམ་པ་ཨ་ནི་ཅིག་ག་སོ་རེད། སྒྲ་གཅིག་ཐོག་ནས་ཅིག་ག་སོ་རེད། འབོད་ཚིག་སྒྲོག་ཡ་དེ་འདྲ་དེ་འདྲ་བྱུང་ཡོད་མ་རེད། བློ་བཟང་ཡོན་ཏན་ལགས་ཀྱིས་སློབ་གྲྭ་འདི་བཙུགས་པའི་ཞོར་ལ་དེ་ནས་འདི་གནང་དགོས་རེད། ཁོ་ཚོས་ཚོགས་པ་འདི་གི་ ཡི་གེ་བཙོན་ཁང་ནང་ལོགས་ལ་ཆབ་སྲིད་བཙོན་པ་ཚོ་ལ་ད་ཟླ་རེ་ཟླ་རེ་ཁོང་ཚོ་ལ་ཡི་གེ་ལྟོ་ར་ཏོག་ཏོག་སྤྲད་ཆོག་གི་འདུག་འོ་དེ་ཁོང་ཚོའི་མིང་ད་ག་འདྲ་གནང་གི་ཡོད་ན་ངས་ཧ་གོ་མེད་མ་གཏོགས། དེ་བྱེད་དགོས་རེད་ཁོང་ཚོ། ད་ཁོང་ཚོ་འདི་བྱེད་མཁན་ནང་ད་བཙོག་ལྟ་ཅིག་རེད། ད་ཚོགས་པ་ལ་མ་སོང་ཆད་ཅིག་རེད། ཨ་ནི་དེ་ལ་ཅིག་ང་རང་གི་ཕྲན་བུ་ཅིག་ག་སོ་རེད་ད། ཅིག་ཞལ་འདེབས་རེ་ཅིག་ཕུལ་བྱ་བ་བྱས་ཡིན། ཁོ་རང་ཟེར་ཡ་བྱས་པ་ཡིན་ན་ད་ཕྱི་ལོགས་ནས་ཡོང་མཁན་ཨ་ནི་ད་རུང་ལྟ་རྟོག་བྱེད་མཁན་མེད་མཁན་དཀའ་ངལ་ཡོང་མཁན་འོ་དེ་ཚོ་ལ་ཅིག་དམིགས་ནས་ཨ་ནི་བྱེད་ཀྱི་ཡོད་ཟེར་ང་དེ་འདྲ་ལབ་སོང་། དེ་ནས་རོལ་རྩེད་ཆོས་ཉིད་ལགས་ཡང་མི་དེ་འདྲ་ག་སོ་རེད། བཙོན་པ་ལ་དེ་འདྲ་འདྲ་ཅིག་ལྟོ་སྤྲད་ཡ་ལ་སོགས་པ་དེ་འདྲ་ལྟོ་བ་དགོས་མཁོ་ག་རེ་ཡོད་པ་ཡིན་ན་ཁོང་ཚོ་ལ་ཅིག་ག་སོ་རེད་མཁོ་སྒྲུབ་བྱེད་ཡ་དང་། འོ་དེ་འདྲ་ཁོ་རང་མི་ཡང་མི་ག་སོ་རེད་འཇོན་པོ་འདུག་དེ་བྱེད་དུས་ཨ་ནི་དེ་ཞོར་ལ་ལྷ་ས་གླིང་སྐོར་ནང་ལོགས་ལ་དེ་འདྲ་ཡི་གེ་དེ་འདྲ་སྦྱར་བཞག་པ་དང་དེ་ཡང་དེ་ལྟ་བ་བཞག་བཞག་པ་དང་དེ་འདྲ་བྱས་བཞག་པ་དེ་འདྲ་དོན་ཡོང་དུས་ཙམ་པ་རྟག་པར་ཡིག་གཟུགས་གཅིག་རང་གཅིག་འདྲ་པོ་འདྲ་ཅིག་འདྲ་མཐོང་སོང་། ང་བཙོན་ཁང་ནས་མར་གློད་བྱས་བྱས་དེ་བྱེད་དུས་ཙམ་ཨ་ནི་ང་ཚོ་ལྷོད་པོ་འདྲ་ཆགས་དེ་འདྲ་བྱེད་དུས་ཨ་ནི་གཞི་ནས་ཨ་ནི། དེ་རིན་ཆེན་ལགས་གསུང་གི་འདུག་ཨ་ནི་ང་དེ་འདྲ་གནང་གི་ཡོད། ཨ་ནི་ག་སོ་རེད། དེ་མེད་ན་ཨ་ནི་དེ་བ་དེ་འདྲ་སྔོན་མ་ཡིན་ན་ཏོག་ཏོག་བྱེད་མཁན་འདུག་ད་ཏོག་ཏོག་བྱེད་མཁན་མི་འདུག་རྦད་ཆད་ཤག་བྱས་ཙང་འདི་ཆད་པ་ཡིན་ན་ཨ་ནི་ག་སོ་སྐྱིད་པོ་ར་ཅིག་མི་འདུག་ཨ་ནི་བྱས་ཙང་ངས་དེ་འདྲ་བྱེད་ཀྱི་ཡོད། ཁོ་རང་དེ་འདྲ་གསུང་གི་འདུག་ག་སོ་རེད། རིན་ཆོས་ཉིད་ལགས་ད་ལས་ཀ་གཙོ་བོ་གཅིག་འོང་འདི་རེད་ཤག་ཨ་ནི་ཞོར་ལ་ད་ང་ལ་གཞོགས་འདེགས་ལ་འཁོར་བས། ད་གང་ལྟར་ཁོ་རང་ལག་པ་ལ་ག་རེ་ཐེབས་ཡིན་ན། འོ་དེ་ད་འདྲ་བཤུས་གཅིག་ངའི་ལག་པ་སླེབས་དགོས། ཨ་ནི་ངས་དེ་ཕྱི་ལོགས་ལ་བཏང་དགོས། ང་གནས་ཚུལ་གཙོ་བོ་འགྲོ་ས་དེ་ལྷ་ས་རང་རེད། ཨ་ནི་མང་ཆེ་དེ་ད་རིན་ཆོས་ཉིད་ལགས་ང་ལ་སྤྲད་དགོས། འོ་དེ་བྱེད་དུས་ཙམ་པ། རྗེས་ལ་ང་ཕ་གིར་ལོན་ཌོན་སླེབས་དུས་ཙམ་པ་Tibet Information Network ཟེར། ང་ཚོའི་ལག་པ་ནས་ཁོ་རང་རྩ་ལ་སྒྲུང་4000་ལྷག་ཙམ་འདུག་དེ་འདྲ་གསུང་གི་འདུག་བློ་བཟང་ཡོན་ཏན་ལགས་དང་རིག་འཛིན་ཆོས་ཉིད་ལགས་གཉིས་ཀྱིས་ད་ལས་ཀ་གཙོ་བོ་ར་དེ་ལྷ་ས་ནས་རྒྱ་གར་ཚུར་བྲོས་འབྱོར་ཡོང་མཁན། ལྷག་པར་དུ་ཆབ་སྲིད་བཙོན་པ་ཟུར་པ་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་རོགས་པ་ཡག་པོ་བྱས་སོང་། ཨ་ནི་གཞུག་གུ་ལ་ཡི་གེ་ང་ལ་འདི་ག་རང་ཟེར། ང་ལ་ཡི་གེ་དྲི་བ་ཀུན་ཁོ་རང་གིས་ཟེར་འདུག་ཁྱོད་རོགས་པ་སྤོར་འདི་གིས་ཨ་ནི་ཆབ་སྲིད་བཙོན་པ་ཟུར་པ་དེ་འདྲ་40 50་ཅིག་རྒྱ་གར་བཏང་ཡོད་ས་རེད་ད་ཟེར། བློ་བཟང་ཡོན་ཏན་ལགས་ད་ང་གཉིས་ངོ་ཤེས་བྱུང་བ་ནས་བཟུང་བྱས་བྱས་དངོས་གནས་ག་ཚོད་གདོང་པ་ནར་བོ་དེ་རིགས་རྩ་བ་ནས་བྱུང་ཡོད་མ་རེད། ཁོ་རང་ང་མི་ད་ང་ཅིག་ངས་དེ་འདྲ་ཅིག་ཏོག་ཙམ་དོ་སྣང་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་ཅིག་ག་ཚོད་རེད་དམ། ཁོ་རང་བསམ་ཚུལ་བྱས་པ་ཡིན་ན་ངས་ཅིག་ཕན་ཐོགས་ཀྱི་ཡོད་པའི་བསམ་འདྲ་དེ་འདྲ་རེ་བྱས་སོང་ཙང་། ཨ་ནི་མི་ཡིན་གྱི་ཁོ་ང་དཔེ་ཆེ་མཐོང་བྱེད་ཀྱི་རེད། ཡག་པོ་ཡག་པོ་ཞུ་བྱེད་ཀྱི་ཁོ་རང་ང་ཡིན་གྱི། འདི་ནང་བཞིན་མི་རིག་འཛིན་ཆོས་ཉིད་ཀ་ཡིན་གྱི། ད་ཁོ་རང་རྩར་མ་ཕྱིན་ན་མ་གཏོགས་པ་ཅིག་བྱེད་རོགས་ལབ་ཡིན་ན་བྱེད་ཤག་ཤག་རེད། ང་ལས་ཀ་ཡོད། ང་ཡར་འགྲོ་དགོས་མར་འགྲོ་དགོས་དེ་འདྲ་རྩ་བ་ཉིད་ནས་ལབ་གི་མ་རེད། འོ་དེ་འདྲ་རེ་བྱས་བྱས་ང་ཚོ་གསུམ་གྱི་སྒྲུང་དེ་དེ་རྫོགས་པ་རེད་ད། ད་དེ་ནས་ད་ལྟ་སྐུ་ཞབས་གཡུ་ལོ། གཡུ་ལོ་ཟླ་བ་ཚེ་རིང་ཟེར་མཁན་ཞིག་འདུག་ཡིན་ན་གཡུ་ལོ་རིན་པོ་ཆེ་ཟེར་གྱི་འདུག་ཁོ་རང་ཚོ་སྐུ་རིན་པོ་ཆེ་བཙོན་ཁང་ནང་རྒྱུན་རིང་པོ་བསྡད་སོང་། ཨ་ནི་གཞུག་གུ་ལ་ང་མར་གློད་དུས་ཙམ་པ་ཨ་ནི་རིན་པོ་ཆེ་བཙོན་ཁང་ནས་མར་གློད་ཚར་ཤག་ཞོགས་པ་ཡིན་ན་ཞོགས་པ་ར་ཡིན་ས་རེད། ཨ་ནི་རིན་པོ་ཆེ་ངའི་ནང་ལ་ཕེབས་སོང་། ཨ་ནི་མི་ནས་དྲི་གིན་དྲི་གིན་ཕེབས་འདུག་ང་ངའི་བསྡད་ས་ནས་ཁུག་ཀྱོག་ཞུ་རྒྱུ། ཁྱེད་རང་ག་ས་མིང་ཞེ་པོ་ཅིག་གོ་བཞག་ས། ཨ་ནི་མིང་ཞེ་པོ་ཅིག་གོ་བཞག་བྱས་ཙང་ཐུག་འདོད་ཞེ་པོ་བྱུང་། ང་དེ་རིང་ང་འདུག་བྱས་ཐུག་ག་ཡོང་ཡིན་ས། ང་ནི་མཚར་པོ་ཞེ་པོ་བྱུང་། ང་ནི་ག་ས་ཁོ་རང་སྐོར་ལ་ངས་གོ་མྱོང་ཡོད། ཉིན་མང་པོ་ཕྱིན་མེད། དེ་རིང་ཅིག་ལ་ང་རིན་པོ་ཆེ་ང་མི་ག་ས་གཙུག་ལག་ཁང་མཇལ་སོང་། ཞོགས་པའི་ང་སྐོར་ར་འགྲོ་ག་ལ། གཙུག་ལག་ཁང་མཇལ་སོང་། ཤོག་ལྷེ་ཞིག་ནང་ལ་གནང་སོང་། ཨ་ནི་འདི་གི་ཨ་ནེ་གཅིག་གི་སྐོར་ལ་ཡིན་གསུང་གི་འདུག་ཁོ་ཚོ་སྐྱིད་པོ་བྱུང་། ང་ནི་རིན་པོ་ཆེ་ང་ལ་ཡིད་ཆེས་གནང་ཙང་། མ་གཏོགས་གཞན་ཁོ་ཚོ་ཕ་གིའི་མིང་གི་ཡིད་ཆེས་བྱས་དཔེ་ཁག་པོ་འདུག་མ་ཁག་མི་འདུག་ཨ་ནི་དེ་ནང་བཞིན་བྱས་ཀྱང་ཡང་ང་ཡི་གེ་དེ་འདྲ་འདི་ཡོད། འབྲས་སྤུངས་དགོན་པ་གི་དེ་པ་དེ་ཡོད་ན་མེད་ན་ལམ་རིམ་རིན་པོ་ཆེ་ཟེར་རིན་པོ་ཆེ་མཆོག་འདི་རེད་ད། རང་གྲུབ་བླ་མ་རེད། ཁོ་རང་དགེ་ཕྲུག་ཅིག་ངས་ངོ་ཤེས་ཀྱི་ཡོད། ང་ནི་དཔེ་འཆམ་པོ་ཡོད། ཉི་མ་ཆུང་ངུ་མི་ང་ལ། ད་ང་ཚོ་རིན་པོ་ཆེ་ཁྱེད་རང་ཅིག་ཐུག་དགོས་ཟེར་གྱི་འདུག་ག་འདྲ་བྱེད་ག་ས། ཨ་ནི་རིན་པོ་ཆེ་གིས་འདི་འདྲ་འདི་འདྲ་གསུངས། ད་ཁྱེད་རང་མིང་འདི་ངས་མང་པོ་ཞེ་པོ་ཅིག་གོ་ཤག་མི་མང་པོས་འདི་འདྲ་ཟེར་མཁན་ཅིག་ཡོད་རེད་ཟེར་གྱི་འདུག་འདི་ག་འདྲ་ར་ཅིག་ཡོད་ན་བསམ། བྱས་ཙང་འདི་བྱས་བྱས་ན་ང་ཁྱེད་རང་ཐུག་འདོད་རེ་བྱུང་ཟེར་རིན་པོ་ཆེ་འདི་རེ་ཞྭ་མོ་ཞྭ་ཡི་ཞྭ་ཡི་ང་དེར་གསུང་གི་འདུག་དེ་དང་དངོས་གནས་ང་མཚར་པོ་ཞེ་པོ་བྱུང་། ཨ་ནི་རྗེས་ལ་ང་ཚོ་རྒྱ་གར་ལ་ཕྱིར་ལོག་བྱས་ན་ཡག་ག་འདུག་པས། ཡང་ན་ལྷ་ས་རང་ལ་བསྡད་བྱས་ན་ཡག་ག་འདུག་པས། རིན་པོ་ཆེ་ལ་དྲང་མོ་སྐྱོན་རོགས་བྱོས་ཟེར་ངས་ལན་བསྐུར། ང་དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ནི་ང་ཚོ་ལྟ་བ་གཉིས་ཀྱི་ད་ངོ་ཤེས་པ་དེ་འདྲ་ཡོད་འདུག་ནི་ཁོ་རང་གིས་ང་ལ་དེ་ཟེར་འདུག་ཁོ་ཚོས་ད་རྒན་ལགས་བྱུང་ན་ནི་ཐུགས་རྗེ་གཟིགས། ཨ་ནི་མུ་མཐུད་ནས་ཞུ་རོགས་གྱིས་ཟེར་འདུག་ང་ཚོ་རྒྱལ་པོ་དང་ཞིབ་ལྟ་འདྲ་བྱས་ཡོད་མ་རེད་དེ། ཟད་འགྲོ་ཚོ་དེ་ང་ཚོ་ཁས་ལེན་བྱེད་ཆོག་ཟེར། ང་ཚོ་ལྟ་བ་དེ་འདྲ་ལས་ཀ་བྱེད་མཁན་དང་མང་པོ་ཡོད་རེད་ཟེར། དེ་འདྲ་ཡང་ནི་ནུས་པ་ཐོན་པ་དེ་འདྲ་བྱེད་ཐུབ་མཁན་དེ་དཔེ་མི་སྲིད་དཀོན་པོ་རེད་ཟེར། ཨ་ནི་རྒན་ལགས་ཁྱེད་རང་ལ་མིན་ཆ་རྐྱེན་ཡག་པོ་ཞེ་པོ་ཅིག་འདུག་བྱས་ཙང་འདི་བྱུང་ན་ནི། ད་ནི་མུ་མཐུད་བྱས་ཞུ་རོགས་བྱས་སོང་། ང་ཚོ་འདི་ཁོ་རང་སོང་ང་ལ་རེ་འདུན་སྟོན་གྱི་འདུག་ཨ་ནི་དེ་འདྲ་སྟོན་ཙང་ཨ་ནི་ང་རང་ཡི་ཅིག་ཁ་སང་བློ་ཐེམ་ཐེམ་པ་ད་ག་རེ་ར་བྱེད་དགོས་ན་བསམ་དེ་འདྲ་བྱུང་། འོ་དེ་འདྲ་བྱས་ཙང་ཨ་ནི་ང་གཞི་ནས་འོ་དེ་རྩིས་རྒྱབ་ཡ་དང་མོ་རྒྱབ་ཡ་དང་འོ་དེ་ཚོ་དྲན་པ་རེད། ཨ་ནི་རིན་པོ་ཆེ་ཡང་ཤོ་མོ་སྐྱོན་གྱི་འདུག་ཨ་ནི་ཤོ་མོ་སྐྱོན་བྱས་བྱས་ཤོ་མོ་24་རེད་ཤག་འདི་ཁོ་རང་ལ་དེ་འདྲ་རེད་ལབ་བཞག་པ་ཡིན་ན། ཁོ་རང་ཧ་གོ་འགྲོ་གི་རེད། བྱས་ཙང་ད་གཟབ་གཟབ་མ་བྱས་ན་ཡག་པོ་མི་འདུག་ང་འདི་འདྲ་ལབ་འདུག་ཨ་ནི་འདི་དུས་བློ་བཟང་ཡོན་ཏན་ལགས་ནི་གྲོངས་ཚར་རེད། ཨ་ནི་རིག་འཛིན་ཆོས་ཉིད་ལགས་ནི་ཡོད་མ་རེད་པ། ཨ་ནི་དེ་ཚོ་བྱེད་དུས་ཙམ་པ་ངས་མི་ཚང་མ་ནང་བཞིན་བྱས་བྱས་སྟོད་གངས་རིན་པོ་ཆེ་སྐོར་ར་བརྒྱབ་བྱས་ཡོང་ཡག་གི་ཐབས་ཤེས་མི་གཉིས་གསུམ་ཅིག་བྱས་ངས། གཅིག་ལ་བྱས་ད་ངས་དངུལ་ག་ལ་གང་ཚོད་སྤྲད་དགོས་ལ་ཡིན་ཏེ། ཨ་ནི་གཞུག་གུ་ལ་མི་ཚང་མ་ཨིན་ཇི་ཁོ་ཚོ་ཚང་མ་ལོ་རྒྱུས་དྲིས་འདུག་མི་སུ་སུ་སུ་རེད་ཟེར་ཏེ། ཨ་ནི་ངའི་ལོ་རྒྱུས་དྲང་པོ་མ་བཤད་རང་བཤད་རོགས། ཨ་ནི་ངའི་རོགས་པ་དེ་གི་ལོ་རྒྱུས་བཤད་དུས་ཙམ་པ་ཨ་ནི་ཚུར་ཁྱག་ཁྱག་རྒྱག་གི་ས། ད་སྐུ་མཁྱེན་དེ་འདྲ་མ་བྱེད་རོགས་བྱེད། ང་ཚོ་རྐྱེན་ངན་བར་ཆད་འཕྲད་པ་ཡིན་ན་ཨ་ནི་ང་དང་ང་རེད་དང་ངའི་མི་ཚང་ག་རུ་སྟོང་པ་བཟོ་གི་རེད། ད་དེ་ཁྱོད་མི་དེ་རྩ་བ་ཉིད་ནས་ང་ལ་མ་བཏང་རོགས་བྱེད། དེ་དགོངས་འགལ་མེད་པ་ཞིག་མ་གཏོགས་ཨ་ནི་ང་དཔེ་ཟ་གི་རེད་ཟེར་དུས་དེ་འདྲ་ཟེར་གི་འདུག་ས། ད་ང་ལ་ད་ལྟ་དེ་ཁོ་སྤྲད་ཤེས་པ་ག་ལ་ག་རེ་ཟེར་ན་ང་སྔོན་མ་རྒྱ་གར་ནས་ཕར་ལྷ་སར་འགྲོ་དུས་ཙམ་པ་ཁོ་ཚོས་ལག་ཁྱེར་དཀར་པོ་ཞིག་སྤྲད་ཀྱི་འདུག་འོ་དེ་རྙིང་པ་དེ་ཡོད་རེད་ང་ལ། དེ་བེད་སྤྱོད་བཏང་བྱས་ང་ཚོ་ཐར། སྤྱི་ཟླ་5་པའི་ཏ་རིག་14་ལ་པཎ་ཆེན་རིན་པོ་ཆེ་ཡང་སྲིད་གོང་ས་མཆོག་གིས་ངོས་འཛིན་གནང་སོང་། གསལ་བསྒྲགས་གནང་སོང་། འོ་དེའི་ཉི་མ་གཉིས་སྔོན་ལ་ང་བལ་ཡུལ་ལ་སླེབས། འོ་དེ་བྱས་ཅི་ད་འོ་སྒྲུང་འདྲ་མ་སོང་རྡོག་རྡོག་རེད། ཅི་ག་སོར་ངས་རོབ་ཙམ་བཤད་པ་ཡིན་ན། འོ་དེ་འདྲ་རེད་ཅོ། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་།